དེ་ནས་དེ་ལ་དེ་ད་ཞི་ལེ། དངོས་གནས་ཞི་ལེ་དེ་ཁོ་མ་གོ་ཞི་ལེ་ཏིང་ཏིང་གོ་གོ་ཡོད་རེད། ཞི་ལེ་ཏིང་ཏིང་གོ་ན་ཞི་ལེ་ཏིང་ཏིང་གོ་པ་དེ་ལ་དེ་ཏིང་འཛིན་གོ་རེད། ཏིང་། ལྷ་ཡི་སྐུ་རུང་མི་རུང་འདྲ་མི་འདྲ་གསུངས་ཏེ་ཡོད། སངས་རྒྱས་སྐུ་གདུང་ཐུང་ཐུང་ནི་ཧ་ཅང་། གསུམ་རེ་པོ་ཡིད་གཟིགས་པ་པོ་ན་སོ་སོ་དེ་ཕན་ཡོད། ཡིད་གཟིགས་པ་དེ་ལ་སེམས་ཆགས་ཡོད། སེམས་ཆགས་ན་དེ་སེམས་གནས་ཡོང་དགོས་པ། དེ་དེ་ལ་སེམས་གནས་དེ་ནི་ཇུས་གཏོགས་བཏང་དགོས་པ་རེད། གོས་ཀྱི་ཙམ་པོ་བསམ་མ་བཏང་ན་དེ་ལ་རིག་པ་དེ་ལ་དེའི་སྐབས་ནས་རྟོག་པ་སྐྱེ་ན་རྟོག་པ་གང་སྐྱེ་ན་ཡང་ན་འདས་པ་རྟོག་པ་ཡང་ན་མ་འོངས་པ་ཡང་ན་ད་ལྟ་བའི་ཆ་དེ་དེ་རིགས་རྟོག་པ་སྐྱེ་བ་རེད། ལས་དང་པོའི་སྐབས་ནས་འདས་པ་རྟོག་པ་སྐྱེ་ན་སྙིང་པོ་གང་ཡང་ཡོད་མ་རེད། འཁོར་བ་ཐོག་མ་མེད་པ་ནས། ངན་སོང་གསུམ་ལ་ཡང་འཁྱམས་ཡོད་རེད། མ་བརྗེད་པ་ཡོད་པ་སྙིང་པོ་མེད། ཕར་མཚམས་ཀྱི་མ་འོངས་པ་རྟོག་པ་སྐྱེ་ན་ལས་རྟོག་བྱེད་པ་རེད་མ་གཏོགས་རང་གི་གང་ཟག་པོ་གཅིག་ཀྱང་འགྲོ་བ་མ་རེད། ལས་ཀྱི་རང་དབང་རེད། ད་ལྟ་བ་རྟོག་པ་ཁྲིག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 ་མ་སྐྱེ་ན། དེ་རང་དབང་གང་ཟག་དེ་དང་ཐོག་མ་ཐག་ཏུ་ཐོག་མ་ཐག་ཏུ་དེ་རྗེས་སུ་མ་འབྲང་བ་དེ། རིག་པ་དེ་བརྟག་དཔྱད་མ་བཏང་དེ་རང་གི་ཐོག་ལ་ཡང་དེ་དེ་རྗེས་ནས་མཚམས་མཚམས་དེ་རྟོག་པ་མཚམས་ཆད་ཡོང་དགོས། མཚམས་ཆད་ན་མཚམས་ཆད་དུ་བར་དུ་དེ་ནི་དེ་སོགས་ཀྱི་རྟོག་པ་དེ་རྗེས་སུ་མ་འབྲང་བ། འདས་པའི་རྟོག་པ་འགག་མ་འོངས་པའི་རྟོག་པ་མ་སྐྱེས། དེ་གཉིས་བར་དེ་མཚམས་མཚམས་ལ་རང་བཞིན་གྱི་སེམས་གསལ་བོ་ཆུང་ཆུང་ཡོད་རེད། དེ་ཡང་དེ་འདི་ཡིན་མ་རེད། འོ་ད་འདི་ཡིན་ས་རེད་ཀྱང་འདི་ཡོད་མ་རེད། གནས་ཆ་དེ་གཙོ་བོ་རེད། གནས་པ་དེ་གཙོ་བོ་དེ་དེ་ཅིག་བསམ་བློ་བཏང་། དེ་ནི་གོང་དུ་དེ་སྐད་ལ་ཕན་ཡོད། ཡིན་ནའང་དེ་ལྟར་དེ་ནས་ཅུང་ཟད་གོང་གི་ས་ཆ་ཅུང་ཟད་ཅིག་ཉིད་ལ་ཡང་དེ་ནས་ཕན་པ་གྲུབ་འབྲས་ཆེན་པོ་ཡོད་རེད། དེར་བརྟེན་ནས་དེ་ནི་སྒོམ་སྒྲུབ་བྱེད་པ་དེ་ག་ཡོང་གི་ཡོད་རེད། ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཤེས་པ་གསལ་བོ་ངོས་འཛིན་པ་དེ་གིས་སྡུག་བསྔལ་དང་རྣམ་རྟོག་དང་ཉོན་མོངས་པ་སྐྱེ་བའི་སྐབས་སུ་ཤེས་པ་གསལ་པོ་དེ་རང་ཐོག་ལ་བསྡད་ན། དེ་ནི་ད་རེས་ཀྱི་ཞིག་ཐུབ་ཀྱི་ཡོད་རེད། ལས་དང་པོའི་སྐབས་ལ་རྣམ་རྟོག་ཆུང་ཆུང་ཞིག་ཐུབ་ཀྱི་རེད། དེ་དཔེར་ན། མཁའ་འགྲོ་མ་ནཱ་རོ་མ་གིས་གསུངས་ཏེ། ཡེ་ཤེས་མི་རྟག་ཆུང་ངུའི་རིང་། དྲན་པས་མི་སྲོག་ཡང་ཡང་འགྱུར་གསུངས། ཡེ་ཤེས་ཐོག་མར་ངོ་ཤེས་པའི་སྐབས་ལ་པུ་ཐུར་གྱི་མེ་ནང་གི་གཅིག་པ་རེད། རྣམ་རྟོག་ཆུང་ཆུང་ཞིག་ལ་བལྟས་ན་རྣམ་རྟོག་དེ་སྤུ་ཉག་མ་དེ་ཚོ་ཚིག་འགྲོ་རེད་བ། ཨོ་དཔེ་དེ་དང་རྣམ་རྟོག་ཆུང་ཆུང་གི་མེ་འགྲོ་འགྲོ་ཤེས་ན། ད་ངས་རྟག་པར་སྒོམ་ལ་དེ་ནི་མེ་དེ་ཕྱོགས་ཆེ་རུ་གཏོང་བ་དེ་ནི་ཐམས་ཅད་སྲེག་ཐུབ་པ་རེད། སྡུག་བསྔལ་དང་བག་ཆགས་ཐམས་ཅད་དེ་ནི་སྲེག་དུས་ད་ནི་ང་ཚོའི་རྒྱུ་འབྲས་རེད་བ་རེད་པ། རྒྱུ་དེ་སྲེག་ཐུབ་པ་རེད། རྒྱུ་ཉོན་མོངས་པ། རྒྱུ་ཉོན་མོངས་པ་སྲེག་ཐུབ་ན་དེ་ནི་འབྲས་བུ་ངན་སོང་གཏོང་རྒྱུ་ཡོད་མ་རེད། ཉོན་མོངས་ཡེ་ཤེས་འགྱུར་སོང་། ཧ་ཅང་ནུས་པ་ཆེ་བོ་དེ་ཚོགས་ནས་དེ་ནི་ཡི་གེ་ནི་སྒོམ་སྒྲུབ་བྱེད་ཀྱི་ཡིན། དེ་སྒོམ་མ་ཐུབ་པར་སྒོམ་འདོད་པ་ཞིག་ལ་སྐྱེ་གི་མ་རེད། ད་སྒོམ་རྒྱག་དེ་ད་འགྲིག་གི་ན། མཁའ་འགྲོ་ནཱ་རོ་མས་གང་གསུངས། མཁའ་འགྲོ་ནཱ་རོ་མ་གིས་ཡེ་ཤེས་མེ་སྟག་ཆུང་ངུ་རེད། ཡེ་ཤེས་དེ་མེ་སྟག་ལ་ཆགས། ཡེ་ཤེས་ཧ་ཅང་ཕྲ་བའི་སྐབས་སུ་དེ་ནི། དྲན་པ་གི་མེ་སྲོག་ལ་ཡང་དུ་དྲན་ཤེས། ཡེ་ཤེས་ཀྱི་རྒྱུན་དུ་དྲན་ཡིན་ན་རྣམ་རྟོག་ཆུང་ཆུང་ཚང་མ་ཧ་གོ་སོང་བས་མེ་ངོས་ཀྱི་ཤིང་ཆུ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 ང་ལ་མེ་དེ་ཆེར་འགྲོ་གི་རེད། རྣམ་རྟོག་ཐམས་ཅད་མེ་སྲོག་འདྲ་བོ་རེད། བུད་ཤིང་མང་པོ་བཞག་ན་མེ་ཆེར་གཏོང་ཐུབ། ག་རེ་ནི་གཏོང་ཐུབ། ཁ་ལག་གཏོང་ཐུབ་ཀྱི་རེད། དེ་ནི་མེ་ཆེ་པོ་གཏོང་ཐུབ་ཀྱི་རེད། རབ་དེ་མེ་ལ་གོ་དགོས་རེད། རྣམ་རྟོག་དེ་བུད་ཤིང་ལ་གོ་དགོས་རེད། ད་ལྟ་གནས་ཆ་དེ་ཡོང་གི་ཡོད་ཙང་། གནས་པའི་སྐབས་གང་རེད་དེ། གནས་ན་མ་གནས་ན་དེ་ན་ནི་རྣམ་རྟོག་སྐྱེ་དང་མ་སྐྱེ། དེ་ཤེས་མཁན་ཤེས་པ་གསལ་བ་དེ་གཙོ་བོ་བྱས་ནས། གནས་ཆ་ན་ནི་ག་རེ་ཐོབ་དགོས་རེད། ང་གནས་ཆ་ནི་ག་རེ་ཐོབ་དགོས་རེད་ཟེར་ན། དཔེར་ན་འོ་མ་གི་ནང་ནས་མར་ཐོབ་དགོས་རེད། འོ་མ་དཀྲུགས་ན། དེ་ནི་གནས་ཆ་ནི་གསལ་ཆ་ནི་ཐོབ་དགོས་རེད། ཤེས་རབ་ཐོབ་དགོས་རེད་ལ། ཤེས་རབ་གང་ཡིན་དེ་ན་གནས་དང་མ་གནས་ཤེས་པ་དེ་གསལ་དང་མི་གསལ་ལ་སོགས་པ་གསལ་བོ་ཤེས་མཁན་གྱི་ཤེས་པ་དེ་ག་རེ་དེ་ནི་མེ་ཏོག་སྨྱུག་མ་ནང་བཞིན་སྐྱེ་གི་ཡོད་རེད། སེམས་ལ་ག་རེ་སྐྱེ་ཡོང་གི་རེད། ཁོ་རང་བཞིན་གྱིས་ཡོང་གི་ཡོད་རེད། ཁོ་བཟོ་ཡ་ཡོད་མ་རེད་ལ། དེ་ཤེས་རབ་དེ་གསལ་བོ་དེ་ཤེས་རབ། ཤེས་རབ་དེ་གིས་གནས་དང་མ་གནས་རྣམ་རྟོག་སྐྱེ་དང་མ་སྐྱེ་ཧ་གོ་གི་རེད། ཧ་གོ་ན་རྣམ་རྟོག་སྐྱེ་བ་དེ་དེ་ལ་ཇུས་གཏོགས་མ་བཏང་ན་རྣམ་རྟོག་སྐྱེ་བ་དེ་ལམ་སང་ཆོག་ལབ་ཀྱི་མེད་འགྲོ་གི་ཡོད་རེད། དེའི་ཉམས་མྱོང་ཐེབས། དེ་ནི་རྗེས་སོར་རྣམ་རྟོག་གི་གནས་པ་མེད་པ། ད་དེ་འདྲའི་གོང་འགྲོ་དགོས་ལ། དེ་ནི་ལྷག་མཐོང་ཞེས་ད་ལྟ་སེམས་ཀྱི་གནས་ལུགས་ཤེས་རབ་དེ། ཞི་གནས་བརྟན་པོ་ ཕྲག་ལ་ཡང་དང་ཡང་དུ་བསྒོམས་ནས། ལྷག་མཐོང་ལྟ་བ་དེ་ཞི་གནས་ལ་རང་གི་སྟོབས་ཤུགས་བཏང་མ་དགོས། ག་དུས་བསྒོམས་ན་སེམས་གནས་ཐུབ་པ་དེ་ཆགས་ཡོང་གི་རེད། དེ་གནས་ཐུབ་པ་དེ་ཆགས་པ་དེ་ནི་ཤེས་རབ་གསལ་ཆ་ཡག་གཙོ་བོ་ཡོང་ཡག་དེ་མ་གཏོགས་ཞི་གནས་མི་རྟོགས་པ་གོ་བ་ཆགས་ཀྱི་རེད་བ། འོ་ག་དུས་བསྒོམས་ཀྱང་ཞི་གནས་གནས་ཡོང་ན་དེ་དེའི་སྐབས་ལ་དེ་ནི་ལྷག་མཐོང་ལྟ་བ་དེ་ལ་གསལ་ཆ་གཙོ་བོ་འདུག་ལ། དེ་གཙོ་བོ་རེད། གསལ་ཆ་དེ་ཚོ་ཧ་གོ་བ་རེད། གསལ་ཆ་དེ་ག་རེ་ཡོད་འདི་ན། རང་རིག་རང་གསལ་རེད། ད་ལྟ་དང་རྣམ་རྟོག་གང་སྐྱེ་ཧ་གོ་ཡོད་རེད། མཚམས་མཚམས་ལ་རྣམ་རྟོག་མ་སྐྱེ་བ་འདས་པ་རྟོག་པ་འགག་མ་འོངས་པའི་རྟོག་པ་མ་སྐྱེ་བ་དེ་ཡུན་རིང་པོ་འགྲོ་དགོས་རེད། ད་ལྟ་ཐུང་ཐུང་མ་གཏོགས་དེ་ཡོད་མ་རེད། ཡུན་རིང་པོ་དེ་ནི་རྣམ་རྟོག་མ་སྐྱེ་ཡོང་ཚེ་དེ་ཡོང་ན་དེའི་སྐབས་དེ་དེ་ནི། སྤྲོས་པ་ཉིད་ཏིང་འཛིན་སྒོམ་པའི་སྲོག་ནི་ལྷག་མཐོང་ནི་རྒྱ་མཚོ་འདྲ་བ་དེ་ཡིན། ཤེལ་གཙང་མ་འདྲ་བ་དེ་ཡིན། མེ་ཏོག་འདྲ་བ་དེ་དཔེ་གསུམ་སྦྱར་ཡོད་རེད་བ། རྒྱ་མཚོ་ལྟ་བུ་གསུམ་ན་སེམས་ཀྱི་གཏིང་པོ་གནས་ནས་དེ་ནི་རྣམ་རྟོག་ཆུང་ཆུང་ངང་རྒྱ་མཚོའི་རླབས་དེ་འདི་ནི་རང་ས་རང་བཞིན་གནོད་པ་མེད་པ། ཤེལ་ལྟ་བུ་དེ་ནི་སེམས་གསལ་བོ་དེ་ཡོད་པ་བཀྲ་མི་ད་ཟེར་རོ། དངོས་པོ་གཟུགས་སྒྲ་དྲི་རོ་རེག་ལ་སོགས་པ་གང་ཤར་བ་དེ་སེམས་ཀྱི་འཕྲོ་ལ་ཕར་མ་འཕྲོ་བ་ཕར་ཡང་གོ་བ། དཔེར་ན་ཤེལ་དེ་ལ་དངོས་པོ་ཚུར་ཤར་གྱི་ཡོད་ལ། ཤེལ་གྱི་ནང་ལ་གཟུགས་བརྙན་ཙམ་གྱིས་ཁྱབ་ཁྱབ་ཀྱི་ཡོད། ཤེལ་སྒོང་ལ་ཤེལ་གྱི་ཕར་འགྲོ་མ་ལ་གཟུགས་བརྙན་གྱི་ཕར་འགྲོ་མ་ལ། ཤེལ་དང་ཤེལ་གྱི་ཤེལ་སྒོང་ནང་གི་ནི། དེ་ལ་གསལ་སྣང་གསལ་འགྲིབ་མེད་ལ། སེམས་མེད་པ་མ་ཡིན། སེམས་ཡོད་པ་རེད། སེམས་ཁོ་གསལ་སྣང་གསལ་འགྲིབ་མེད་པ། གསལ་རུ་གཟུགས་བརྙན་ཐམས་ཅད་རང་སེམས་ལ་ཚུར་ཤར་མ་ཕར་ཡལ་ལ་མི་འཕྲོ་བ། མེ་ཏོག་ནང་བཞིན་གསུངས་ན་དེ་ནི་ཡང་མེ་ཏོག་དེ་མེ་ཏོག་འདམ་གྱི་ནང་སྐྱེས་ན་ཡང་མེ་ཏོག་གི་དྲི་མ་མེ་ཏོག་གི་འདབ་མ་ལ་དྲི་མ་ཡོད་མ་རེད་པ། མེ་ཏོག་གི་འདབ་མ་དྲི་མ་མེད་པ་དེ་ལ་ཐུག་པ་ཉོན་མོངས་པའི་རྣམ་རྟོག་སྐྱེས་ན་ཡང་དེའི་སེམས་དང་འབྲེལ་བ་མེད་པ་ཆགས་འགྲོ་གི་རེད། ལམ་སང་ལམ་སང་མེད་འགྲོ་གི་རེད་པ། དཔེ་དེ་གོ་མ་སོང་། དཔེ་མ་དྲི་མས་མ་གོས་པ། ཨོ་རེད། དེ་མེ་ཏོག་དེ་ན་མ་ཆགས་སྐྱོན་གྱིས་མ་གོས་པ། མེ་ཏོག་ལ་འདམ་གྱི་དྲི་མ་ཡོད་མ་རེད་པ། དཔེ་གསུམ་པ་དེ་ལ་མེ་ཏོག་རྒྱ་མཚོ་ཤེལ་དང་མེ་ཏོག་བཞིན་གསུངས། དེ་རྒྱབ་སྐྱོར་ག་རེ་བཏགས་དགོས་རེད། སོ་སོའི་སེམས་ན་རྣམ་རྟོག་ཉོན་མོངས་པ་སྐྱེས་ན། ཉོན་མོངས་པ་ཧ་གོ་བ་རེད། ཞེ་སྡང་རེད། ཞེ་སྡང་ཡིན་ན་རིག་པ་གསལ་ཆ་དེ་བསྡད་དེ་ཡོད། རིག་པ་གསལ་ཆ་དེ་བསྡད་དེ་གསལ་ཆ་དེ་ཤུགས་ཆེ་ན། ཉོན་མོངས་པ་དེ་ཤུགས་མེད་པ་ནང་བཞིན་ཆགས་འགྲོ་གི་ཡོད་རེད་པ། རང་དབང་ཐོབ་འགྲོ་གི་ཡོད་རེད་པ། ཉུང་མཐའ་ཁོང་མེད་པར་ཡང་འགྲོ་གི་ཡོད་རེད། ཆོས་ལ་བསླབ་བསྟན་པས། དེ་ལ་ཉོན་མོངས་ཡེ་ཤེས་ནི་ཡོད་རེད། ལྷག་མཐོང་གི་ཡོན་ཏན་དེ་མང་པོ་གསུངས་ཡོད་རེད། མདོར་ན་རྣམ་རྟོག་གི་རྣམ་རྟོག་གང་ཤར་བ་དེ་ངོ་ཤེས་ནས་དེ་རང་དབང་ཆུད་པ། རང་གིས་ག་རེ་བྱས་ན་ཆོག་པ་དང་དེ་རང་དབང་ཐོབ་ཀྱི་ཡོད་རེད། རྣམ་རྟོག་དང་།